ཅི་རེད་དེ་གི་ཨ་ཅོ་སྐར་མ་ཟིག་དགོས་གི། ལྷོ་ཐང་ལྷོ་འདི་ལྷོ་དྲི་བ་དྲིས་ལན་གི་སྒོ་ནས་སྐར་མ་ཟིག་དགོས་གི། ལས་བྱ་སྐར་མ་ཐེངས་མ་གཉིས་དགོས་གི། དེ་ན་ད་མདང་ཕྱི་ཕྱི་དྲི་ནོ་ཡིན་གྱི་ན་འདི་སྤྱི་རྒྱུགས་གི་སྐར་མ་རེད། ད་སྐར་མ་ཧ་ནས་ཐོན་འདུག་ཐོན་འདུག་གི། ཅིའུ་དེ་གི་དྲ་ཚིགས་ཐོག་བཞག་མེད། ངས་ཅིག་ཁྱེར་ཡོང་རྒྱུ་ནི་ར་ཁྱེར་མ་འོང་ཐུབ་དེ་ར། དེ་འདུག་ན། ད་དེ་རིང་གི་ལས་བཟུང་སྟེ་ཡོད་ཀྱི་དྲི་བ་ཟིག་མང་ཟིག་ཕན་དགོས་ར། སློབ་གྲོགས་ཚང་མ་གི་ཞིག་གི་གྲ་སྒྲིག་བྱེད་དོ། ངས་སྐར་མ་གཅིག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 ་ནང་གང་མེད་ད་ཆེ། འདི་ཉི་ཟིག་ཟིག་གི་དྲི་བ་གི་སྐར་མ་ང་མེད་ད་ལེན་རྒྱུ། དེ་ན་སློབ་གྲོགས་ཚང་མ་དཔེ་ཆ་དེ་རིང་ནས་བཟུང་སྟེ་སོང་ལེའུ་དང་པོ་ནས་ཡིན་ན་ལེའུ་དྲུག་པ་བར་དག་གཅིག་སྟེ། དྲི་བ་གཅིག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 ་ཡོད། སྐར་མ་གཉིས་གཉིས་གཉིས་ནང་གི་ལན་དེར་ཚིག་པ། དེ་བཞིན་དུ་ན་སྐར་མ་ད་དེ་ལས་འགྲིག་སོང་ན་སྐར་མ་100་རེད། འདི་མ་ཤེས་ན་ད་སྐར་མ་ད་ཚང་མ་ཤེས་གི། དེ་གཅིག་གི་མཉམ་པར་འཇོག་དེ་གི་ད་ཅི་ཁ་རྩང་འདི་ཡིན་གྱི་ན་ཅི། འདི་ལེའུ་དྲུག་པ་འདིའི་ནང་ན་ཅི་བཤད་ནི་རེད་མོ། དེ་འདིའི་ནང་གི་བཤད་ལས་ད་ཡི་གེ་གི་ངོ་བོ། འདི་ལ་སོགས་ཅི་བཤད་དང་། སློབ་གྲོགས་ཚང་མ་གི་འདི་ན་ཡི་གེ་ངོ་བོ་འདི་ལ་སོགས་ཞིག་ཅིག་ལྟ་དགོས་འདུག་གི་ཅི་སོང་བ། ཞིག་ཅིག་སྟེ། དེ་གི་ད་ཁྱོད་དུས་ཚོད་དབང་གི་ད་མ་བཤད། ད་འདི་ཚང་མ་ཅི་ཁ་རྩང་བཤད་དང་། དེ་ན་སྦྱོང་ཚན་འདི་ཅི་ཞིག་ལ་ཡི་གེ་ཟེར། དེ་ལ་ནུས་པ་གང་དག་ཡོད་ཅམ། ཅི་ཞིག་ལ་ཡི་གེ་ཟེར། འདི་ཡི་གེ་དང་སྐད་ཆ་གཉིས་ལ་མི་འདྲ་ས་ཅི་ཞིག་ཡོད་པ་དང་། རང་རྒྱལ་དུ་མི་རིགས་གང་དག་ལ་མ་གཞི་ནས་ཁྱད་ལྡན་དུ་སྤྱོད་པའི་ཡི་གེ་གང་དག་ཡོད་པ། ད་མི་རིགས་གང་དག་ལ་ཡི་གེ་ཡོད་ནའང་ཁྱད་ལྡན་དུ་སྤྱོད་ཀྱི་མེད། གང་དག་ཡིན་པ་འདི་ཚང་མ་འུ་ཅག་དཔེ་ཆ་ཐོག་ན་ཡོད་གི། དྲི་བ་འདི་ཚང་མ། འདི་སློབ་གྲོགས་ཚང་མ་འུ་ཅག་དེ་གི་ས་བཅད་གཉིས་པ་ཡི་གེ་གི་འབྱུང་ཁུངས་དང་འཕེལ་རྒྱས་ཟེར་གོ་ནོ་འདི། འདི་ཅིག་ཁ་སང་དྲི་མ་མང་ཟིག་བཤད་ནི། འདི་ནང་ནས་འདི་ན་དངོས་པོ་ལ་བརྟེན་ནས་དོན་མཚོན་ཐབས་ཟིག་འདྲ་གཟུགས་ཡི་གེ་ཅན་པོ། དེ་གི་འདི་ན་དོན་མཚོན་ཡི་གེ་སྒྲ་མཚོན་ཡི་གེ་ཟེར་ནོ། ད་འདི་ཆོས་གསུམ་པོ་ར། དེ་ནས་ད་འདི་ན་འདྲ་གཟུགས་ཡི་གེ་ར། འདི་དངོས་པོ་ལ་བརྟེན་ནས་དོན་མཚོན་པ་ཡི་གེ་འདི་ཚང་མ་ཡི་གེ་དངོས་པོ་ལ་བརྟེན་ནས་དོན་མཚོན་ཐབས་ཀྱི་ཡི་གེ་འདི་ཡི་གེ་མ་ཡིན་པའི་རྒྱུ་མཚན་ཅི་ན་ཅི་ཤེས་དགོས། དངོས་པོ་ལ་བརྟེན་ནས་དོན་མཚོན་པ་འདི་ད་རུང་ཡི་གེ་མ་རེད་ཟེར་དགོས། ད་ཡི་གེ་ཁ་མ། ཡི་གེ་བྱུང་བའི་སྔོན་འགྲོ་ཡིན་པ་མ་གཏོགས་ད་དེ་རྐྱེན་ད་རྒྱུ་རྐྱེན་ཡིན་གྱི་ན་ཁ་ཚོགས་གཏོང་ནོ་མ་གཏོགས་ཡི་གེ་གི་ད་རུང་གྱུར་མེད་གི། དངོས་པོ་ལ་བརྟེན་ནས་དོན་མཚོན་ཐབས་ཟིག་འདི་ཡི་གེ་མ་རེད། འདི་སློབ་གྲོགས་ཚང་མ་གི་ཆི་ཟིག་ཡི་གེ་མིན་ནི་རེད། དེ་ཤེས་དགོས། དེ་གི་ད་དངོས་པོ་ལ་བརྟེན་ནས་འདི་འུ་ཅག་ཁ་སང་བཤད་དེ་འདྲ་གཟུགས་ཡི་གེ་ཅིག་སློབ་གྲོགས་ཚང་མ་གི་དགོས་བསམ་དང་བཤད་བཏང་ནོ། ད་དོན་མཚོན་ཡི་གེ་ར་བཤད་བཏང་། སྒྲ་མཚོན་ཡི་གེ་ར་བཤད་བཏང་། ད་འདི་ཚང་མ་ཞིག་གི་སློབ་གྲོགས་ཚང་མ་གི་ཕལ་ཆེར་ཤེས་གི། འདི་ཁ་རྩང་སྒྲ་མཚོན་ཡི་གེ་འདིའི་ནང་ནས་ཡིན་ན་ཅིག་སྒྲ་ཚིག་ཡི་གེ། ད་གསལ་བྱེད་ཀྱི་ཡི་གེ། དེ་ནས་སྒྲ་མཚོན་ཡི་གེ་ཟེར། ད་གསལ་བྱེད་ཀྱི་ཡི་གེ་འདི་འུ་ཅག་དཔེ་ཆ་ཐོག་ན་དབྱངས་གསལ་གྱི་ཡི་གེ་ར་ཟེར་གི་ཡོད། ད་ཨ་ཅེ་བོད་ཡིག་ལྟ་བུ་མཚོན་རྒྱུ་ན་འདི་གི་ཅི་ལ་དབྱངས་གསལ་ཡི་གེ་ཅི་ལ་བཞག་ན་ཆོག་གི། ད་ཆོག་གི། སྒྲ་མཚོན་ཡི་གེ་ཡིན་ན། ད་སྒྲ་མཚོན་ཡི་གེ་ལྟ་བུ་དབྱིན་ཇིའི་ཡི་གེ་ལྟ་བུ་སྒྲ་མཚོན་ཡི་གེ་ཡིན། ད་སྒྲ་ཚིག་གི་ལྟ་བུ་ཡིན་གྱི་ན་ཅི་རང་རྒྱལ་གྱི་ཡིག་རིགས་སྐད་ཆ་ལྟ་བུ་དང་། དེ་ནས་ཡིན་གྱི་ན་མི་རིགས་གཞན་པ་གི་ཡིན་ན་འཇར་པན་གྱི་སྐད་ཆ། རི་པིན་སྐད་ཆ་འདི་སྒྲ་ཚིག་ཡི་གེ་ཡིན་ནི་རེད་དེ་ཟེར་དགོས་གི། བཤད་ཡོད་གི། འདི་ཚང་མ་ཞིག་དེ། དེ་ན་ད་ཅི་དེ་རིང་གི་ན་ས་བཅད་གསུམ་པ་འདི་དབྱངས་གསལ་གྱི་ཡི་གེ་ཟེར་གོ་ནོ་འདི་ད་དམིགས་བསལ་གྱི་སྒོ་ནས་དབྱངས་གསལ་གྱི་ཡི་གེ་འདི་ཁི་ག་དར་ཚུལ་ཟིག་བཤད་གི་ཡོད། ད་ཁ་རྩང་དག་བཤད་ནོ་དེ་འགྲོ་བ་མིའི་རིགས་ཀྱི་ཡིན་གྱི་ན་སྤྱི་གི་ཡི་གེ་དར་ཚུལ་གི་སྤྱི་གི་ཁི་ག་ལོ་རྒྱུས་ཟིག་བཤད་བཏང་སོང་། ད་དམིགས་བསལ་གི་ཡིན་གྱི་ན་ཅི་སྒྲ་མཚོན་པའི་ཡི་གེ་འདི་ཇི་ལྟར་བྱུང་བ། འདི་ཁི་དཔེ་ཆ་ཨ་ཅེ་དཔེ་ཆ་འདིའི་ཐོག་ན་ར་ཅི་གསལ་བོ་ཞིག་བཤད་ཡོད། ད་སྒྲ་མཚོན་པའི་ཡི་གེ་འདི་རྩ་བའི་སྡེ་ཚན་ལ་དབྱངས་གསལ་ཡི་གེ་ཟེར་ནོ། དབྱངས་གསལ་ཡི་གེ་ད་ཅི་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ་ཡིག་གཟུགས་འདི། སྒྲ་མཚོན་པའི་ཡིག་གཟུགས་འདི་ཇི་ལྟར་བྱུང་བ་འདི་བཤད་གི་ཡོད། གི་འདི་ཞིག་གི་འུ་ཅག་དཔེ་ཆ་འདི་གི་སྟེང་ན་དབྱངས་གསལ་ཡི་གེ་བྱུང་ཚུལ་འདྲ། དབྱངས་གསལ་ཡི་གེ་གི་རིམ་འགྱུར་དང་གོང་འཕེལ་ཟེར། ད་འདི་སྤྱི་ལོ་སྔོན་གྱི་ལོ་ངོ་1000་གི་ཡས་མས་སུ་ཟེར་གོ་གི་འདི། ད་འདི་ལོ་ཚིགས་འདིའི་སྟེང་ན་ལྟ་ཚུལ་འདྲ་མིན་སྣ་ཚོགས་ཡོད་གི། ད་འུ་ཅག་དབྱངས་གསལ་གྱི་ཡི་གེ་ཟེར་གོ་ནོ་ད་འུ་ཚོ་སྒྲ་མཚོན་པའི་ཡི་གེ་འདི་ནམ་བྱུང་ནི་རེད་ཟེར་ན། ད་སྤྱི་ལོ་སྔོན་གྱི་ལོ་ངོ་1000་གི་ཡས་མས་སུ་དེ་ཟེར་གོ་འདི། སྤྱི་ལོ་སྔོན་གྱི་ལོ་1000་གི་ཡས་མས་སུ། ཅི་ཡིན་གྱི་ན་བྱང་ཕྱོགས་ཀྱི་ཡིན་གྱི་ན་ད་འདི་སེ་མོ་ཟེར་གོ་ནོ་འདི་མི་རིགས་ཟིག་གི་མྱིང་ཡིན་ས་གོ། དེང་སང་ཡིན་གྱི་ན་ས་ཁྲ་ཐོག་དེ་ད་ཅི་མཚོ་ནག་ དེ་ཧེ་དེ་ཉ་ཆི་ན་ཧེ་ཧེ་ཟུག་པ་དེ་ཉ་ས་ཆ་དེ་ར་ཉེ་འཁོར་གི་དེ་གི་མི་རིགས་ཟིག་དེ་ཉ་སེ་མོ་ཟིག་ད་འདྲ་སེ་མོ་མི་རིགས། འདི། ད་མི་རིགས་འདི་ཚོ་ཡིན་ན་ཚོང་རྒྱག་ནི་མི་རིགས་ཟེར་གོ་གི་ཀ། ཚོང་ལས་དོན་དུ་གཉེར་མཁན་གི་མི་རིགས་དེ་མོ་ཟེར་གོ། ད་འདི་ལོ་ངོ་སྟོང་ཕྲག་འདི་ཕྱི་ལོ་སྔོན་གྱི་ལོ་ངོ་སྟོང་ཕྲག་གཅིག་གི་ཡས་མས་སུ་བྱང་ཕྱོགས་སེ་མོ་གི་མི་རིགས་འདི་ད་ཡིན་ན། ད་ཕྱོགས་གང་ཚོད་འགྱོ་གི་བསྡད་ཁོ་ཚོ་ད་ཤར་ཕྱོགས་རྒྱ་ནག་ད་ནུབ་ཕྱོགས་ཡིན་ན་ཁི་ག་འདི་ཨེ་ཇིབ་རྒྱལ་ཁབ་གང་ཡིན་ཚོད་འགྱོ་གི། དེ་སོང་ན་ད་ཡིན་ན་ཁིར་ག་ཡིན་ན་མི་རིགས་གཞན་པ་གི་ཡི་གེ་གི་འདི་ཅིག་ཆི་ཟིག་གོ་ནི་འབྲེལ་འདྲིས་བྱེད་ཀྱི་གོ་སྐབས་དེ་མང་གི་ཟེར། ད་གན་གི་ཡིག་གཟུགས་ར་ཁྱེར་འདི་གི་ཡིག་གཟུགས་ར་ཁྱེར་ཡོང་། ད་ཁི་གི་ཡིན་ན་ས་ཆ་འདི་སེ་མོ་གི་ས་ཆ་འདི་མང་མང་ཁྱེར་ཡོང་གི། ཁ་ཚོང་ལས་དོན་དུ་གཉེར་ནོ་སྟེར་གི་གང་ཡིན་ཚོ་འཇུག་དགོས་ནོ་སྟེར་གི། ད་ས་ཆ་སོ་སོ་སོང་ན་ད་དེ་དེ་གི་ཡིན་ན་འདྲ་གཟུགས་ཡི་གེ་ར་ད་དོན་མཚོན་གི་ཡི་གེ་འདི་བེད་སྤྱོད་གཏོང་གི་འདུག་ཨེ་ཇི་གི་ལྷ་གི་ཡི་གེ་ཟིག་ནོ་ད་འདི་ཚང་མ་ཡོད་གོ་གི་མོ། ད་དེ་ཁི་ཁྱེར་ཡོང་ནས་ས་ཆ་འདི་ཁྱེར་ཡོང་ནས་སེ་མོ་ས་ཆ་འདི་ཁྱེར་ཡོང་ཟིག་གོ་གི། ཁྱེར་ཡོང་ནས་ཡིན་གྱི་ན་ཁི་གི་འདི་དར་སོ་འདི་ཞིག་གི་གཏམ་རྒྱུད་ཟ་ཡོད་ཁ་ཟིག་བཤད་བཤད་གོ་གི། དེ་གི་ད་སེ་མོ་ཡི་གི་སེ་མོ་མི་རིགས་འདི་གི་ད་ཡིན་གྱི་ན་ཁི་གི་ཚོང་རྫས་ཡོད་ཀྱི་ན་ཚོང་རྫས་གི་སྟེང་ང་ད་ཡིན་གྱི་ན་ད་ཅིག་གི་ཨེ་ཇི་གི་ཡིག་གཟུགས་ར་ད་འདྲ་གཟུགས་གི་ཡི་གེ་དེ་ཁྱེར་ཡོང་ནས་ད་ཁི་གི་རྟགས་འདྲ་མོ་འགོད་སྤྱད་པོ་བྱེད་ཟིག་ཟེར་གོ་གི་ཡ། ཚོང་རྫས་འདི་གི་ཐོག་ཚོང་རྫས་འདི་གི་མྱིང་འདི་ཡིན་ཟིག་ད་ད་ཅིག་གི་འདྲ་གཟུགས་ཡི་གེ་འདི་སོང་དེ་གི་ཐོག་བརྒྱབ། འདི་འདི་གི་ཐོག་བརྒྱབ། དེ་ཁ་ད་ཡིན་ན་ཁི་ཅི་དེ་ཁ་ཅི་ཟིག་དེ་ཁ་ཅི་ད་ཁི་ཅི་ས་ན་ཁི་ཅི་ཡི་གེ་བཟོ་བ་ཟིག་ནོ་བསམ་བློ་དེ་མེད་གི་ཟེར་གོ་གི་མོ། ཁི་ཅི་ཡི་གེ་བཟོ་བ་ཟིག་ནོ་བསམ་བློ་དེ་མེད་གི་ཟེར། ཁི་ཅི་གཙོ་བོ་ཆི་ན་དགོས་མཁོ་ཚོང་གི་ཚོང་རྫས་དེ་ཡིན་ན་རྟགས་མ་ནོར་བ་བྱུང་རྒྱུ་དེ་ད་ཕྱོགས་སོ་སོའི་ཡིག་གཟུགས་དེ་བེད་སྤྱོད་བཏང་གི་བཏང་གི་བཏང་གི་ཐལ། བྱས་ནས་རྫ་ནས་ད་ཡིན་ན་ཡིག་གཟུགས་ཟིག་དེ་མོ་24་ད་ཅི་དཔེ་ཆ་འདི་གི་ཐོག་ན་ཞིག་ཡོད་གི་ཅི། ཅི་ཅི་འདི་གི་ཤོག་ངོས་ཨ་ཅེ་ཤོག་ངོས་འདི་263་ཐོག་ན་ནོ་ཡིག་གཟུགས་འདི་རེད་འདི། ཅི་དཔེ་ཆ་ཐོག་ན་འདི་ར། ཤོག་ངོས་263་ཐོག་ན་འདྲ་ཡིག་གཟུགས་ཟིག་ཡོད་ཀ། འོ་ད་འདི་ད་སེ་མོ་ཡིག་གཟུགས་ད་འདི་རེད། སེ་མོ་ཡི་གེ་གཟུགས་ད་འདི་རེད། འདི་ད་ཨ་ཅེ་ཡིན་གྱི་ན་དབྱངས་གསལ་ཡི་གེ་གི་ཡིན་གྱི་ན་ད་མ་ལྟ་བུ་ཨ་མ་ལྟ་བུ་ད་འདི་ཡིན་ཟེར་དགོས། དབྱངས་གསལ་གྱི་ཡི་གེ་གི་མ་ལྟ་བུ་སེ་མོ་ཡི་གེ་ཟེར་འདུག་ཉ་ད། ད་ལོ་ངོ་སྟོང་ཕྲག་ཕྱི་ལོ་སྔོན་གྱི་ལོ་ངོ་སྟོང་ཕྲག་གཅིག་གི་ཡས་མས་སུ་སེ་མོ་མི་རིགས་ཀྱི་ད་ཟེར་གྱི་ན་ཡིག་གཟུགས་འདི་ད་ཁི་གསར་སྐྲུན་བྱས་ནི། ད་གསར་སྐྲུན་བྱེད་དུས་ཆི་ན་ང་ཚོས་ཡི་གེ་བཟོ་ཞེས་པ་དེ་མ་རེད་ཟེར་གོ་གི་ཅི། གཙོ་བོ་འདི་ན་ཚོང་རྫས་གི་འདི་ན་ཁི་ག་མ་ནོར་བ་དེ་གི་རྟགས་འཇལ་མཚན་དུ་བྱས་ནས། ད་ཡིན་ན་ཡང་བསམ་ཡུལ་ལས་འདས་པ་ཞིག་ལ། རིམ་གྱིས་རིམ་གྱིས་འདི་འདི་ན་དེང་སང་འཛམ་བུ་གླིང་གི་ཡིག་གཟུགས་ཐམས་ཅད་ཀྱི་ཁུངས་ལྟ་བུ་འགྱུར་སོང་། དེ་ཟེར་གོ། ད་འུ་ཅག་བོད་ཀྱི་ཡི་གེ་ར་འདིའི་སྟེང་ནས་ཁྱེར་ར་ཟུག་ནི་རེད་ད་འདི། འདི་ན་སེ་མོ་ཡི་གེ་ནི། བོད་ཀྱི་ཡི་གེ། དེ་གི་ད་འདི་ན་ཨ་ར་བི་གི་ཡི་གེ། དེ་ནས་ད་ཅི་སོག་ཡིག་དེ་ནས་ད་རྒྱ་གར་གི་འདི་ན་ཚངས་ཡི་གེ། དེ་པ་ར་མི་ཡི་གེ་ཟེར་གོ། པ་ར་མི། པ་ར་མི་ཡི་གེ། པ་ར་མི་ཡི་གེ། དེ་ནས་འདི་ན་ད་ཀི་པི་ཏི་ཡི་གེ། ཀི་པི་ཏི་ཡི་གེ་ལས་ནང་ག་རི་ཡི་གེ། ད་འདི་ལ་སོགས་པ་འདི་ཚང་མ་འདི་ན་ཆི་ཁི་ག་ཡིག་གཟུགས་འདིའི་སྟེང་ནས་ད་དར་སྤེལ་བྱུང་བ་དེ་བཤད་གོ་གི་ཨ། ད་འདི་འདི་ན་ཞིག་མང་དུ་གྲགས་པ་ཞིག་རེད། དེ་གི་ད་ད་ང་འདི་ན་ཡིག་གཟུགས་མཐོང་བ་ལ་ཡིག་གཟུགས་200་ལྷག་ཡོད་གོ། ད་འཛམ་བུ་གླིང་གི་ཡིག་གཟུགས་ཟེར་ནས་དཔེ་ཆ་དང་པོ་ཚོ་དཔར་སྐྲུན་བྱས་ཡོད་གོ། མྱིང་ང་འདི་ན་世界的语言ཟེར་དང་པོ་ཚོ་སོང་རྒྱ་ཡིག་གི་དེ་ད་དེ་དབྱིན་ཇི་ལས་ཚུར་བོད་ཡིག་བསྒྱུར་ཞོག་རྒྱ་ཡིག་བསྒྱུར་ཞོག世界的语言ཟེར། 世界的语言ཁོ་ཁ་སང་世界的语言ཟེར་བཏང་ནས་ཆོག་ནས་དོན་གྱི་ན་མོ་ཆུ་ན་ཡིག་གཟུགས་ཀྱི་ཡིག་གཟུགས་མི་འདྲ་བ་ད་ང་འཛམ་བུ་གླིང་འདི་ར་དུ་ཡོད་གི། དུ་ཡིན་གྱི་ན་དཔེ་ཆ་ཟིག་ཁྲོ་ཞིག་གི་ཧྲ་གི། དེ་གི་ཅེ་ན་ཨ་ཅེ་བོད་ཡིག་ར་ཡོད་གི། ཨ་ཅེ་བོད་ཀྱི་ཡི་གེ་ར་ཡོད་གི་ན་བཞག་ད་ལེགས་སྦྱར་གྱི་ཡི་གེ། དེ་ནས་ཡིན་གྱི་ན་ཨ་ཅེ་ཏའི་ཙུའུ་ཡི་གེ། ད་བ་གི་ཞིག་ཡིག་རིགས་ཡིན་གྱི་ན་མང་ང་ཟིག་ད་རྒྱ་ཆེན་རོལ་བ་འུ་ཅག་བོད་ཀྱི་ཡིན་གྱི་ན་བཤད་ཚུལ་ཡིན་གྱི་ན་རྒྱ་ཆེན་རོལ་བའི་མདོའི་ནང་ན། སངས་རྒྱས་བཞུགས་དུས་ཀྱི་ཡི་གེ་64་ཡོད་གི་དེ་ཟིག་ད་འུ་ཅག་བཤད་གོ་གི་མོ་ན། ཡིན་ན། རྒྱ་ཆེན་རོལ་བ་ལས་ཡི་གེ་64་ཡོད་གི་སངས་རྒྱས་ཆོས་ནི་རེ་བཞུགས་དུས་ཀྱི་ར། 64། ད་དེ་ན་རྒྱ་ཡིག་ཡོད་གི་མོ། རྒྱའི་ཡི་གེ་སོང་། བོད་ཀྱི་ཡི་གེ་ཟིག་མེད་གི་མོ། དེ་ན་བོད་ཀྱི་ཡི་གེ་ཟིག་མེད། ད་དྲི་ཟ་ཡི་གེ། ལྷ་ཡི་གེ། མི་ཨན་གྱི་ཡི་གེ་ཐེ་ཡོད་ལ་ར། ཚངས་ཡི་གེ། ནང་ག་རི་ཡི་གེ། ཀླུ་ཡི་གེ། ལྷ་ཡི་གེ་ཐེ་ཡོད་གི་མོ། དེ་གི་ཆི་ལ་ཆོ་ཡི་གེ་64་ཅེ་ན་བོད་ཀྱི་ཡི་གེ་ཟིག་ཐེ་བཤད་མེད་གི། ད་གང་ལྟར་ཀྱང་འཛམ་བུ་གླིང་གི་སྐད་ཆ་ཟིག་གི་ནང་འདིའི་དཔེ་ཆ་འདིའི་ནང་ན་ཡིག་གཟུགས་200་ལྷག་ཡོད་གི། དེ་ཅེ་ན་བོད་ཡིག་ར་ཡོད་གི། ད་འདི་ཚང་མ་གི་ཡིན་ན་ཁུངས་འདྲ་མོ་ཆི་རེད་ཟེར་ན་འུ་ཚོ་སེ་མོ་གི་མི་རིགས་ཀྱི་འདིའི་གསར་གཏོད་བྱས་པའི་ཡི་གེ་འདི་ཡིན། ད་དཔེ་ཆ་འདིའི་ཐོག་ན་འདི། འདི་ཡིན་ན་ཆུང་ཆུང་མ་རེད། ཞིག་ཆུང་ཆུང་མ་རེད། ད་དེས་ན་ད་ཅི་འདི་གི་རྫ་ནས་རྗེས་སུ་ཡིན་ན་དེའི་ནང་གི་ད་ཁ་ན་ཡི་གེ་དང་ཤི་ལ་ཡི་གེ་གཉིས་ཤར་དུ་དར་བ་དང་། ད་འཛམ་བུ་གླིང་གི་ཡིན་ན་སའི་གོ་ལ་གི་ཤར་ཕྱོགས་སུ་ཡིན་ན་ཁ་ན་ཡི་གེ་ར་ཤི་ལ་ཡི་གེ་གཉིས་ནུབ་ཏུ་དར་བ་དང་ཟེར། དཔེ་ཆ་འདིའི་ཐོག་ནས་ཅི་སོང་ཅོ་ཧྲ་གི། དེ་ནུབ་ཏུ་དར་བ་དང་། ཁ་ན་ཡི་གེ་དང་ཤི་ལ་ཡི་གེ་ནི་ནུབ་ཏུ་དར་བ་དང་། ཨ་མ་ལ་ཡི་གེ་དེ་ཤར་དུ་རྒྱ་ཆེར་དར་བ་རེད། ཨོ་ད་འདི་ཆི་དེ་ཡོད་གི། ཨ་མ་ལ་ཟེར་གི། ཁ་ན་ཤི་ལ་ཨ་མ་ལ་ཡི་གེ། ད་འདི་ཆོ་གསུམ་པོ་ད་འོ་ཟོ་འཛམ་བུ་གླིང་སའི་གོ་ལ་གི་ཤར་ཕྱོགས་སུ་ཡིག་རིགས་མི་འདྲ་བ་གཉིས། ཨོ་ཤར་ཕྱོགས་སུ་ཡིག་རིགས་མི་འདྲ་བ་གཅིག་ནུབ་ཕྱོགས་སུ་ཡིག་རིགས་མི་འདྲ་བ་གཉིས་དར་སོང་། དེས་ན་ད་ཁ་ན་ཡི་གེ་འདི་དག་ཧོ་ར་ཡོད་ས་འོ་གི། འདི་དེའི་སྔ་མའི་འདི་ན་ཤི་པུ་ལིའི་ཡི་གེ་དང་། འདི་ཧྥུ་ཉི་ཅིའི་ཡི་གེ་སོགས་འདི་ཡོད། ད་ཤི་པུ་ལིའི་ཡི་གེ། ཤི་པུ་ལིའི་ཡི་གེ་འདི་ཅི་ད་ཁུ་ཟུ་གི་ཡེ་ཤུ་ཆོས་ལུགས། ཡེ་ཤུ་ཆོས་ལུགས་པ་གི་དེ་ཁུ་ཆོ་ཞལ་ཆད་གསར་རྙིང་གཉིས་ཡོད་གོ། ཞལ་ཆད་རྙིང་མ་ཟེར་ཞལ་ཆད་གསར་བ་ཟེར་ཡོད་གོ། དེ་ཡིག་གཟུགས་དེ་ཚོ་ད་ཤི་པུ་ལ་གི་སྐད་ཆ་གི་བྲིས་འདུག་ད་ཞིག་གདོད་མའི་གི་སྐད་ཆ། ད་དེ་ཡང་ད་ཆོས་ལུགས་ཀྱི་དབང་གིས་ཡེ་ཤུ་ཆོས་ལུགས་པ་རྣམས་ཀྱིས་ཆི་ཟེར་ན་འུ་ཆོ་འཛམ་བུ་གླིང་གི་སྐད་རིགས་ཐམས་ཅད་ཡིན་ན་ཤི་པུ་ལ་གི་ཡི་གེ་འདིའི་སྟེང་ནས་ཆད་ལ་ཟེར་ཁ་ཤས་གོ། ད་ཆོས་ལུགས་ཀྱི་ཕྱོགས་རིས་ཡིན་རྒྱུ་རེད། ཆི་རེད། གང་ལྟར་ཀྱང་ཡིན་ན་ཁ་ན་ཡི་གེ་འདི་འུ་ཚོ་ཤི་པུ་ལ་ཡི་གེ་དང་འདི་ཧྥུ་ཉི་ཅིའི་ཡི་གེ་སོགས་འདི་ཡོད། དབྱངས་གསལ་ཡི་གེ་འདི་སྤྱོད་པའི་ཡིག་རིགས་དེང་སྐབས་ཕལ་ཆེར་ཉམས་སོང་སྟེ། འདི་ཡིག་གཟུགས་འདི་ཁ་ན་ཡི་གེ་འདི་ད་དེང་སང་ད་མེད་གི། ཉམས་སོང་། ཉམས་སོང་། དེ་གི་ཆི་ད་རུང་ཡིན་ན་文字的产生ཟེར་འདི་མོ་དཔེ་ཆ་ཟིག་ཡོད་ད། ཨོ་世界文字的产生། འཛམ་བུ་གླིང་གི་ཡིག་གཟུགས་ཀྱི་བྱུང་འཕེལ་ཟེར་འདི་དཔེ་ཆ་ཞིག་ཐོག་ཟིག་དབྱིན་ཇི་ལས་ཚུར་རྒྱ་ཡིག་བསྒྱུར། ད་དེའི་ནང་བལྟས་ན་ར་ཁ་ན་ཡིག་གཟུགས་ལ་སོགས་པ་ཁ་ན་ཡི་གེ་འདི་ཆི་མོ་ཟིག་རེད། ཡིག་གཟུགས་ལ་སོགས་པ་ཞིག་གི་ཕྱིར་དུ་ལྟ་འདོད་ན་ད་ཅིག་གོང་ནས་བཤད་གོ་ནོ་གི་དཔེ་ཆ་འདི་གཉིས་ནང་ན་ད་གསལ་བོ་གསལ་བོ་ཡོད་གི། ད་འདིའི་ཐོག་ཉིད་ལ་དཔར་མི་ཐུབ་གི། དབྱངས་གསལ་ཡི་གེ་འདི་སྤྱོད་པའི་ཡིག་རིགས་དེང་སྐབས་ཕལ་ཆེར་ཉམས་སོང་། ཁ་ན་ཡི་གེ་འདི་ཆི་ཉམས་སོང་། དེ་ད་ཤི་ལ་ཡི་གེ་འདི། ད་ཤི་ལ་ཡི་གེ་འདི་ད་ཆི་ད་དེང་སང་གི་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་གི་ཡིན་ན་ཅི་ཤི་ལ་ཡི་གེ་འདི་བེད་སྤྱོད་གཏོང་གི་ཡོད་གི་མོ། འདི་ད་ཅི་ཤི་ལ། ཤི་ལ་བས་སེ་མོ་ཡི་གེ་བེད་སྤྱད་ནས་གསར་སྐྲུན་རང་བཞིན་གྱི་བཅོས་བསྒྱུར་བྱས་ཏེ། ད་ལྟའི་འཛམ་གླིང་གི་དབྱངས་གསལ་ཡི་གེ་མང་བོ་གི་རྨང་གཞི་བཏིང་བ་རེད་དུ་ཟེར་གོ་འདི། ད་ཤི་ལ་ཡི་གེ་འདི་ར་ཅི་ད་སེ་མོ་ཡི་གེ་དེའི་ནང་གི་དར་ཡོང་ནི་གཅིག་རེད་མོ། དེ་གི་ད་ཤི་ལ་གི་ཡིན་ན་སེ་མོ་ཡི་གེ་འདི་ཡིན་ན་ཁ་ལག་ཅིག་དང་། བཅོས་བསྒྱུར་བཏང་ཟེར་ཡིག་གཟུགས་གང་ན་ཡོད་གི་ཟེར་ན་ཨ་ཆི་དཔེ་ཆ་འདི་གི་ཐོག་ན་ཡོད་གི། འདི་ཤོག་ངོས་264གི་ཐོག་ན་ཡིག་གཟུགས་འདིར། ཨ་ཆི་དཔེ་ཆ་འདིའི་ཐོག་ན་264གི་སྟེང་ན་ཅིག་ཡོད་ག་ད་ཆི་དབྱིན་ཇིའི་སྐད་ལ་ཕལ་ཆེར་འདྲ་གི་འདི། AB ཟེར། ད་འདི་ཚང་མ་ཀློག་མི་ཤེས་གི། EZHORKMN ཡོད་གི། O ཡོད་གི་འདི། ད་འདི་ད་གོང་ནས་ཕྱིན་ཅི་སེ་མོ་ཡི་གེ་འདི་ད་ཟེ་ཅི་ཡི་ག་བཏང་དང་། བཟོ་བཅོས་ཙིག་ཟེ་ཅི་ལས་ད་མ་ནང་གི་ཡི་གེ་འདི་བྱུང་དང་འདི། འདི་ད་ཅི་བྱེད་གོ་ནོ་ཤི་ལ་ཡི་གེ་རེད་འདི། ཤི་ལ་ཡི་གེ་འདི་དབྱིན་ཇིའི་ཡི་གེ་ཟིག་མ་རེད་མོ། ཅི་ན་གི་ཤི་ལ་ཡི་གེ་ད་འདི། ཤི་ལ་ཡི་གེ། དེ་ན་ད་ཤི་ལ་གི་མི་རིགས་འདི་ཤི་ལ་བ་འདི་ཆོ་མི་རིགས་འདི་ཞིག་གི། ཨ་ཟོ་བཤད་གོ་ནོ་གི་དགེ་འདུན་ཆོས་འཕེལ་གི་བཤད་གོ་ནོ་འདི་གྷི་རིག་ཟེར་གོ་ནོ་དེ་རེད་མོ། གྷི་རིག་ཟེར་གོ་ནོ་དེ། གྷི་རིག་གི་མི་རིགས་འདི། གུ་ཤི་ལ་ཟེར་གྷི་རིག་ད་འཛམ་བུ་གླིང་འདི་ར་རིག་གནས་ཡིན་གྱི་ན་དར་ཚུལ་གཉིས། གཅིག་ཤར་ཕྱོགས་ནས་འུ་ཚོ་རྒྱ་གར་བཤད་གོ་གི་མོ། རྒྱ་གར་ནས་དར་བ་དང་ནུབ་ཕྱོགས་ནས་ཡིན་གྱི་ན་གྷི་རིག་ནས་དར་བ་དེ་ཟེར་གོ་གི་མོ། ད་གྷི་རིག་གི་མི་རིགས་འདི་ཡིན་གྱི་ན་ད་སེ་མོ་ཡི་གེ་འདི་ཡིན་གྱི་ན་ཁ་བཟོ་བཅོས་བརྒྱབ་བཏང་ཟིན། བཟོ་བཅོས་ད་ཆི་བརྒྱབ་བཏང་ཟེར་ན་ཨ་ཆོ་དཔེ་ཆ་འདི་ན་ཕྱོགས་བཞི་སྒོ་ནས་བཤད་གོ་གི། གཅིག་ཆི་ན་དབྱངས་མཚོན་པའི་ཡི་གེ་ཟེར་དུ་ཟེར་གོ་འདི། དབྱངས་མཚོན་པའི་ཡི་གེ་ཟེར། དབྱངས་མཚོན་པར་བྱེད་པའི་ཡི་གེ་ཟེར། ད་དབྱངས་མཚོན་པར་བྱེད་པའི་ཡི་གེ་གང་རེད་ཟེར་ན་ད་ཨེ་འདི་ཅི་རེད་འདི། ཨེ། ཨི་རེད་འདི། ཨེ་དང་ཨི། འདི་ལ་སོགས་དབྱངས་ཀྱི་ཡི་གེ་རེད་མོ། ད་ཅི་ཡང་ཡིན། དེ་ནང་གི་ཨེ་དང་ཨི་འདི་ལ་སོགས་ད་སེ་མོ་ཡི་གེ་མེད་པ་ལ་གསར་དུ་ད་བསྣན་དང་། འདི་ཁུ་གི་འདི་ར་གྷི་རིག་གི་མྱི་གི་ཟེར་སེ་མོ་ཡི་གེ་ད་ལེགས་བཅོས་བྱས་བྱས་རྗེས་གཅིག་རེད། བྱས་རྗེས་གཉིས་པ་མོ་འབྲི་བའི་གོ་རིམ་བཅོས་བསྒྱུར་བྱས་ཟེར། ད་འདི་ན་འབྲི་ཚུལ་འདི་འདི་ན་གོ་རིམ་འདི་འདི་ན་ཁ་བཅོས་བསྒྱུར་ཡེད་བཏང་ཟེར་དུ་ཟེར་གོ་གི་ཡ། ད་སྔོན་ཆད་ཀྱི་སེ་མོ་ཡི་གེ་འདི་འབྲི་དུས་གི་འུ་ཟོ་འདི་ན་ཆི་ཟིག་ཡོད་གི། མཛོ་གི་ཡིན་གྱི་ན་ཞེང་འདེད་པ་ཞེང་སློག་པ་བཞིན་དུ་འབྲི་དགོས་པ་དེ་ཟེར་གོ་གི། མཛོ་གི་ཞེང་འདེད་པ་བཞིན་དུ་འབྲི་བ། མཛོ་གི་ཞེང་འདེད་པ་བཞིན་དུ་འབྲི་བ་ཡིན་ན་ད་མཛོ་འདི་གི་ཞེང་འདེད་དེ་གི་ཆེ་ཧ་ར་འདི་ཁ་ལོག་འགྱོ་རྒྱུ་རེད་མོ། འཐེན་ནས་འགྱོ་རྒྱུ་རེད་མོ། ཧ་ར་འཐེན་ནས་འགྱོ། དེ་གི་ཁ་ཕྱིར་འཁོར་ཡང་གན་ནི་ཁ་འཐེན་ནས་ཡོང་རྒྱུ། དེ་ནས་འདི་ཁ་འགྱོ་རྒྱུ་རེད་མོ་འདི་ཁ། ད་དེ་ན་སེ་མོ་ཡི་གེ་འབྲི་དུས་གི་ཡིན་གྱི་ན་འདི་ཁ་ད་ཅིག་ཡིན་གྱི་ན་དེ་རིང་ན་ཉི་མ་འདི་ཁ་བྲིས་སོང་ནས་བྲིས་ཚར་ནས་ས་བན་དེ་འོང་ནས་འདི་ཁ་འབྲི་རྒྱུ་རེད་མོ། འདི་ཁ་བྲིས་ནས་སྐད་ཆ། གཡས་ཕྱོགས་ནས་གཡོན་ཕྱོགས། གཡོན་ཕྱོགས་ནས་གཡས་ཕྱོགས། གཡས་ཕྱོགས་ནས་གཡོན་ཕྱོགས། དེ་ཁ་བྲིས་སོང་དེ་ཁ། འདི་ཁ། སྐད་ཆ། སྐད་ཆ། མཛོ་གི་ཞེང་། དེ་ན་ད་ཡིན་གྱི་ན་ཞི་ལ་གི་ཆི་ན་ཁུ་གི་ཡིན་གྱི་ན་གོ་རིམ་དུ་ཅིག་དང་། ད་མཐའ་གཅིག་ནས་ཡིན་གྱི་ན་གཡོན་ནས་གཡས་ཕྱོགས་དུ་འབྲི་རྒྱུ་ཅིག་དང་། གཡོན་ནས་གཡས་ཕྱོགས་སུ་འབྲི། འདི་གི་འབྲི་བའི་གོ་རིམ་འདི་ཞིག་གི་ཡང་གལ་ཆེན་རེད་མོ། ད་ཨ་ཅེ་ཚང་མ་གི་ཞིག་གི། ཨ་ཅེ་ཡི་གུར་གི་སྐད་ཡིག་ཟིག་ཡིན་གྱི་ན་ཨ་ལ་པོ་ཡིག་ཟིག་ཡིན་གྱི་ན་འདི་ཚ་འབྲི་དགོས། འདི་ཁ་འབྲི་དགོས། ཏག་ཏག་ཅིག་བོད་ཡིག་དང་ལྡོག་ཕྱོགས་རུང་འདི་ཚ་ནས་བྲིས་ནས་འདི་ཁ་འབྲི་འཇུག་སྐད་ཆ་བྲི་འཇུག་འདི་ཁ་བྲི་འཇུག་སོག་ཡིག་ལྟ་བུ་མཚོན་གྱི་ན་མགོ་ནས་ཁྲ་འབྲི་དགོས། འདི་ཁ། འདི་ཁ་བྲི་འཇུག་འདི་ཁ་བྲི་འཇུག་རང་རེ་བོད་ཀྱི་ཡི་གེ་ནི་འདི་ཁ་གཡོན་ཕྱོགས་ནས་གཡས་ཕྱོགས། ད་འདི་གི་ཞི་ལ་གི་ཅི་ཅི་དང་འདི་ཁ་འབྲི་སོང་འདི་ཁ་བྲི་འཇུག་དེ་གི་ད་འབྲི་བའི་གོ་རིམ་ཅི་ཅི་ཞེས་པ་ཟིག་ནོ་ཡིག་གཟུགས་ཀྱི་ཁ་གོ་རིམ་འདི་ཡང་གྱི་ན་ཅིག་གུ་རུ་གི་ཉིད་གི་ན་སེ་མོ་གི་ཡི་གེ་འབྲི་སོ་དུ་འོ་ཟོ་ཉི་ན་ད་ཅིག་གི་མཛོ་གི་ཞེང་སློག་པ་བཞིན་དུ་འབྲི་བ་དུ་ཡང་གྱི་ན་ད་གཅིག་ད་གཡས་ཕྱོགས་ནས་གཡོན་ཕྱོགས་ནས་གཡས་ཕྱོགས་འབྲི་རྒྱུ་གོ་རིམ་དུ་བགྱིས་པ་དུ་ཟེར་གོ། འདི་ཡིན་གྱི་ན་ཡང་སེ་མོ་ཡིག་གཟུགས་ཀྱི་ལེགས་བཅོས་བཏང་ནོ་གི་ཁུ་གི་བྱས་རྗེས་འདྲ་མོ་གཉིས་པ་མོ་ཡིན། གསུམ་པ་མོ་ཡིན་གྱི་ན་གསལ་བྱེད་ཡི་གེ་འགའ་རེ་མང་དུ་བཏང་བ་དང་འགའ་རེ་ཉུང་དུ་བཏང་བ་ཟེར། ད་ཆི་སེ་མོ་ཡི་གེ་ཉ་ཆི་ཡིག་གཟུགས་འདི་འདི་ཆི་ཞིབ་བསྡུར་བྱས་ད་འཁོན་པའི་ཚེ་ན་ཞིབ་བསྡུར་བྱས་ད་ད་ནང་ན་ཡིག་གཟུགས་ཁ་ཁུ་ཟིག་ཡོད་ནི་མ། ཡིག་གཟུགས་ཁ་ཁུ་ཟིག་ཡོད་ནི་རེད་ནང་ན། ད་ཇེ་ཉུང་ཇེ་མང་དུ་བཏང་བ་ནི་གསལ་བྱེད་ཡི་གེ། འདི་ཡིན་གྱི་ན་དེ་རེད། དེ་གི་བཞི་བ་མོ་ད་ཆི་ན་སེ་མོ་ཡི་གེ་གི་གཟུགས་དབྱིབས་ལེགས་སྒྲིག་བྱས་ཤིང་། ད་ཡིན་གྱི་ན་ཁ་གསལ་ཞིང་བེད་སྤྱོད་བདེ་བ། བལྟས་ན་མཛེས་པ། དེ་མོ་ཟིག་གི་བཏང་བཏང་ཟིག་གི་ཡིག་གཟུགས། ད་ད་ད་ཅི་ད་ཅི་གཅིག་བལྟས་ན་ཞིག་གི་འདི་ལ་ད་ཞི་ལ་ཡི་གེ་མི་ཤེས་ནི་ཟིག་ག་བལྟས་ན་སེ་མོ་ཡི་གེ་གཉིས་ཀ་བལྟས་ན་ཡིག་གཟུགས་གི་སྟེང་ནས་ད་ལོ་ཚོད་ནས་བལྟས་ན་ཨ་ཅི་ད་གི་ཡིག་གཟུགས་འདི་ཡག་གི་མོ། ཞི་ལ་ཡིག་གཟུགས་བྲིས་ནོ་འདི་ཡག་གི་མོ། འདི་ཁོས་སེ་མོ་ཡིག་གཟུགས་འདི་མི་ཡག་གི་མོ་ཅི་ཞིག་སོང་བ་བལྟས་འདི། བྲི་གཞི་ཀ་གི་འདི་མི་ཡག་གི་མོ། འདི་མི་ཡག་གི། ད་འདི་ད་ཡིན་ན་ཁ་ཡིག་གཟུགས་གི་སྟེང་ནས་ད་འདི་མོ་གི་བཟོ་བཅོས་བྱེད་དང་། ད་འདི་བལྟས་ན་ཨ་ཅི་ཐོན་མི་སམ་བྷོ་ཊ་གི་ར་ཕལ་ཆེར་གི་པི་ཏ་གི་ཡིག་གཟུགས་འདི་ཨ་ཅི་བོད་གི་ཡིག་གཟུགས་དེ་དང་མ་དང་པ་འདྲ་ཟིན། དེ་མོ་ཟིག་ཡོད་ནི་འདྲ་མ་ཟེར། ཨ་ཅི་འདི་གི་འདི་ར་ཨ་ཅི་ཡིག་གཟུགས་ཟིག་འདི་ལྟ་བུའི་ཡིག་གཟུགས་འདིར། ཡིག་གཟུགས་འདི་ཞིག་གི་ཤིན་ཏུ་རྙིང་བ་འདི་བ་གི་ཞིག་གི་ད་འདི་གང་ན་ཡིག་གཟུགས་འདི་ཡིག་འདི་གང་ན་ཡོད་ཟེར་ན་འདི་ཆི་ལོན་ཏོན་གི་ཡིན་གྱི་ན་རྒྱལ་ཁབ་དངོས་མང་བཤམས་སྟོན་ཁང་གི་ནང་ན་ཡོད་དེ་མོ་ཟེར། འདི་ང་2008་གི་ཟླ་བ་དགུ་བ་ན་སོང་ནས་འདྲ་པར་བརྒྱབ་ནས། ཤེས་དེ་ར་འདིའི་ནང་ན་ཕྱིན་ན་ཨ་ཅི་བོད་ཡིག་གི་ད་ཕལ་ཆེར་བོད་ཡིག་གི་ཡིག་གཟུགས་ཤིག་གི་རིགས་འདྲ་བ་ནི། ད་ཁོང་ཚོ་ཡ་བཏགས་ལྟ་བུ་ཟེར་ནི་འདི། འདི་ཡ་བཏགས་འདི། དེང་སང་སློབ་མ་ཧ་ནི་གི་འུ་ཟོ་རྒྱུགས་ལ་ན་ཡིག་གཟུགས་གི་ནང་དུ་ངས་ཞིབ་འབྲི་བྱས་ན་སློབ་མ་ཧ་ནི་ཤིག་གི་འཇོག་སོང་ན་ཡིན་ན་འདི་ཤེས་འགྲོ། ཡ་བཏགས་འདི་ཤེས་འགྲོ། ཡ་བཏགས་ར་འདི་ཚོ་ན་རོ་རེད། འདི་ཚོ་གི་གུ་རེད་འདི། དེ་གི་ད་ཅི་ཤོང་གོ་ཡིན་ན་དགེ་འདུན་ཆོས་འཕེལ་གི་བཤད་གོ་ནོ་ཀི་པི་ཏའི་ཡིག་གཟུགས་ར་བྲི་ཅོ་བྲི་གོ་ར་ཀི་པི་ཏའི་ཡིག་གཟུགས་དེ་ར་ར་ཡི་གེ་འདི་དག་ཧོ་ཨ་ཅི་བོད་གི་ཡི་གེ་ལ་ཤི་གི་ཐག་ཉེ་ཁ་ན་བ་ཟེར། འདི་ལྟ་བུ་མཚོན་ན་ཤི་གི་ན་རེད་མོ་འདི། ན་ཤི་གི་རེད། འདི་ཤ་འདྲ་གོ་ནི་ཤ་ཤིན་ཅི་ཤི་ན་ཅི་ཤིན་འདི་འདི། ཤིན་པ་ལ་ཡ་ཟེར་འདི་ལ་འདི་འདི། ལ་འདི་ད་ཀི་པི་ཏའི་ཡིག་གཟུགས་ར་འདི་མོ་ཟིག་རེད་མོ། ལ་འདི་དག་ཧོ་ཨ་ཅི་ཁ་རྩང་ཨ་ཅི་བྲིས་ན་འདི། ད་ལ་ཡ་ཟེར་ལི་ཡ་ཟེར་འདི་ཡ་བཏགས་ཟེར་གོ་འདི། ལྷག་པར་དུ་ཡིན་ན་ཐག་ཞིག་གི་རིགས། འདི་པ་འདི་རིགས་གི་འདི་པ་འདི། འདི་པ་རེད་མོ་འདི། དེ་ནི་སྟེགས་ཀྱི་ཆེ་ཡིག་གཟུགས་འདི་ད་ཆི་ཟིག་གོ་ནི། ཁིར་གི་ང་འདི་ཡིག་གཟུགས་འདི་དག་འདི་ཁི་གི་འདི་ར་ཁི་གི་སྤྱི་ལོ་589་ལོ། དེ་ན་530་533་གི་ལོ་ཁ་བྲིས་ནོ་རེད། དེ་བཤད་དོ་ད་ཏག་ཏག་ཆུན་གྱི་ན་རྒྱུ་སྲོང་བཙན་སྒམ་པོ། ད་གནམ་རི་སྲོང་བཙན་གི་སྐབས་སྐོར་དེའི་སྐབས་ཀྱི་ཡིག་གཟུགས་ཟེར་མོ། ད་གནམ་རི་སྲོང་བཙན་སྤྱི་ལོ་601ལ་སྐུ་འཁྲུངས། ཡང་ན་610ལ་སྐུ་འཁྲུངས་པ་འདྲ་དེ་ཟེར་གོ། གནམ་རི་སྲོང་བཙན། ད་གནམ་རི་སྲོང་བཙན་གི་ཧ་སྟག་རི་གཉའ་གཟིགས། ཡར་མར་དེའི་སྐབས་སུ་ད་འདི་དག་ཡིག་གཟུགས་འདི་རྒྱ་གར་ན་བར་ཆད་གཏོང་། དེ་བྱས་དང་ད་དེ་ནས་བཟུང་སྟེ་ཐོན་མི་སམ་བྷོ་ཊ་ར་ཅང་ཟིག་མེད་གི། ཐོན་མི་སམ་བྷོ་ཊ་བར་དུ་ཇོ་སྲོང་བཙན་སྒམ་པོ་650ཐོག་ན་སྐུ་གཤེགས་སོང་། ད་ལོ་ཆི་མོ་ཟིག་འཇུག་ན་ར་ལོ་50དང་དེ་མོ་ད་མི་གཅིག་ད་ཐོན་མི་སམ་བྷོ་ཊ་རྒྱ་གར་འགྲོ་ཡོང་དུ་བཏང་ན་ད་ཡིག་གཟུགས་འདི་དག་ཧོ་ཞིག་བར་ཆད་གཏོང་གོ་ནི་སྐད་དྲང་། འདི་ཡིན་གྱི་ན་ཞིག་དེ་མ་ཡིན་པར་ཡིན་གྱི་ན་ཡིག་གཟུགས་འདི་ཅི་ཆེ་དང་དང་འདི་བ་ཙ་ན་བཞག་ཙན་འདི་ཅི་འདི་དག་ཧོ་ཡིག་གཟུགས་འདི་བརྡ་རྙིང་ནང་ན་ཡོད་གོ། འདི་ཚེག་དྲག་འདི། འདི་གཏེར་ཡིག་ཟེར་གོ་ནོ་ཅི། རྙིང་མ་བ་གི་གཏེར་ཡིག་ཟེར་གོ་ནོ་འདི་གཏེར་ཡིག་གི་ཐོག་ན་འདི་ཡོད་དམ། འདི་ཡོད་དམ། འདི་ར་ཤད་འདྲ་མ་ཉིས་འདི་གི་གུ་རི་མོ་འདི་བ་གི་གུ་བུ་འདི་འདི། འདི་ཤད་ཁྲི་དང་འདི། ཡ་བཏགས་འདི་ཤད་ཁྲི་དང་ནི། འདི་ཚེག་དྲག་འདི་ཤད་ཡོད། ད་ཡིག་གཟུགས་ཁ་ཁི་ཟིག་ཆོ་ཡོད་འདི་མི་གཅིག་གི་ར། ད་ཕལ་ཆེར་འདི་ཆོ་ཡོད་གི་དཔེ་ལྟ་ས་ཡིན། ད་འདི་ཅི་ཁ་ཚང་བྱེད་གོ་ནོ་རོ་སྒྲུང་གི་ཐོག་ན་ཡོད་ནོ་གི་ཆེ་ཡིན་གྱི་ན་དེ་གི་ཡིག་གཟུགས་ད་འདི་རེད། དགེ་འདུན་ཆོས་འཕེལ་གིས་བཤད་གོ་ནོ། ད་འདི་ཡིན་གྱི་ན་པཱ་ར་མི་ཟེར་གོ་ནོ་འདི་ཚངས་ཡིག་གི། འདི་ད་ཚངས་ཡིག་གི་པཱ་ར་མི་ཡིག་གི། དེ་མིན་ད་ཡིག་གཟུགས་འདི་དག་ཧོ་ཞིག་གི་ད་ཅི་ཆེ་དེ་ར། ཅི་བོད་ཡིག་གི་ད་གི་གི་དེ་ཁ་ཁྲོ། དེ་ནོ་སྟེ་ཀི་འདི་གི་ཡིན་གྱི་ན་ཁི་གི་ཆི་ཟེར་གོ་ནི། ཆུ་གི་ཞི་ལ་གི་ཡི་གེ་འདི། ཁི་གི་གུ་རུ་གི་མྱི་གི་ཡིན་གྱི་ན་འདི་ལྟ་བུ་ཞི་མོ་ཡི་གེ་འདི་ལ་འདི་མོ་ལེགས་བཅོས་བྱས་ནས་འདི་ཁ་བྱས་ནོ་འདི་ཡིན་གྱི་ན་ད་ཐོན་མི་སམ་བྷོ་ཊ་གི་ར་ལེགས་སྦྱར་གྱི་ཡི་གེ་ར་ཐད་ཀར་དུ་བེད་སྤྱོད་མ་བཏང་ང་ལེགས་བཅོས་ཡིན་ནོ་འདི་མོ་ཅིག་བཏང་ན་ད་འུ་ཅི་བོད་ཡིག་འདི་ལེགས་པར་བསྒྱུར་བའི་སྐད་ལ་བལྟས་ཏེ་བཟོས་ཟེར་ནོ་གི་ཚིག་འདི་ད་ཡིན་གྱི་ན་ད་རྒྱུ་མཚན་དང་ལྡན་པ་རེད་ཟེར། ད་ཐོན་མི་སམ་བྷོ་ཊ་གི་བཟོས་ནོ་ཡི་གེ་འདི་འུ་ཅི་ལེགས་པར་བསྒྱུར་བའི་སྐད་ལ་བལྟས་ནོ་ད་འདི་སེ་མོ་ཡི་གེ་འདི་བཟོ་གྱི་ན་ཞི་ལ་གི་མི་རིགས་གི་ཅི་ནས་འུ་ཅི་དཔེ་ཆ་ཐོག་ན་ནོ་འདི་མོ་ཟིག་བཏང་བཏང་ཟིག་འདི་བཏང་ན་ཆོག་གོ་མོ་ལེ། འདི་ཞི་ལ་ཡི་གེ་ད་ཞི་ལ་ཡི་གེ་འདིའི་ནང་ནས་ད་དེང་སང་ད་དབྱིན་ཇི་ཡི་གེ་ཧྥ་རན་སི་ཡི་གེ་ད་འཛམ་བུ་གླིང་ན་ཡིན་གྱི་ན་སྐད་རིགས་མང་ཆེ་བ་ཡིན་གྱི་ན་ཞི་ལ་ཡི་གེ་འདི་བེད་སྤྱོད་བཏང་ནས་ད་བེད་སྤྱོད་གཏོང་གི་ཡོད་གོ། ད་ཅི་ཞིག་ད་ཉོ་མོ་འདི་ཅི་ཨ་ལ་མ་ཡི་གེ་ཟེར་གོ་ནོ་འདི། འདི་ཨ་ལ་མ་ཡི་གེ་ཟེར་གོ་ནོ་འདི་དག་ཁོ་ཅི་བོད་ཡིག་གི་ཁོངས་ལྟ་བུར་འདི་ཡིན་གོ། ད་ད་ཅིག་ཨ་ལ་མ་ཡི་གེ་འདི་འདིའི་ཁོངས་སུ་གཏོགས་པའི་ཡིག་རིགས་ཧ་ཅང་མང་བ་དང་ཟེར་གོ་འདི། འདིའི་ཁོངས་སུ་གཏོགས་པའི་ཡིག་རིགས་ལ་ཧ་ཅང་མང་བ་དང་། རིམ་འགྱུར་གྱི་ལོ་རྒྱུས་ཤིན་ཏུ་རྙོག་དྲ་ཆེ་ཟེར། ད་འདི་ཞིག་ད་གི་ཐག་ཆོད་ཆོད་དཀའ་ནི་གི་ཡིག་གཟུགས་ཡིན་དང་། ཕལ་ཆེར་སྤྱི་ལོ་སྔོན་གྱི་དུས་རབས་8པ་ནས་བྱུང་ཞིང་ཟེར། འདི་ཨ་ལ་མ་ཡི་གེ་འདི་སྤྱི་ལོ་སྔོན་གྱི་དུས་རབས་8པ་ནས་བྱུང་བ། ད་དུས་ཚིགས་འདི་ཅི་ཞིག་ལོ་ཞིག་རུང་གལ་ཆེན་རེད། ཨ་ལ་མ་ཡི་གེ་ད་ཅི་བོད་ལ་བོད་ཡིག་དང་ཞིག་འབྲེལ་བ་ཡོད་ནི་ཡིག་གཟུགས་བཤད་གོ། འདི་ཡིན་ན་སྤྱི་ལོ་སྔོན་གྱི་དུས་རབས་8པ་ནས་བྱུང་བ་དང་། སྤྱི་ལོ་སྔོན་གྱི་དུས་རབས་གཉིས་པའི་བར་དུ་བེད་སྤྱོད་བྱས། ད་དེང་སྐབས་ཡིག་རིགས་འདིའི་ནང་ནས་ཅིག་ཡིག་རིགས་ལ་གང་ཡོད་གི་ཟེར་ན་ད་ཤི་པོ་ལིའི་ཡི་གེ་གྲུ་བཞི་མ། ཤི་པོ་ལིའི་ཡི་གེ་གྲུ་བཞི་མ་འདི་དག་ཁོ་ར་ཡིན་ན་ཨ་མ་ལ་ཡི་གེ་འདིའི་ནང་ནས་དར་ཡོང་། ཤི་པོ་ལིའི་ཡི་གེ་གྲུ་བཞི་མ། ད་འདི་ཧ་ནས་ཡིན་གྱི་ན་ཞིག་ད་ཅི་འཛམ་བུ་གླིང་གི་སྐད་ཆ་ཟེར་གོ་ནོ་世界的语言ཟེར་གོ་ནོ་དཔེ་ཆ་དེའི་ནང་བལྟས་ར་ད་ཆེ་ཡིན་གྱི་ན་ཡི་གེ་ཧ་ནས་ཡིག་གཟུགས་ཧ་ནས་ཡོད་གི། ཚང་མ་ཚང་མ་ཡོད་གི། ཤི་པོ་ལིའི་ཡི་གེ་གྲུ་བཞི་མ། དེ་ནས་ཡིན་གྱི་ན་གནའ་བོའི་པོ་སི་གི་དབྱངས་གསལ་ཡི་གེ། པར་སིག་ཅི་པར་སིག་ཟེར་གོ་ག་པོ་སི་ནི། པར་སིག་ཟེར་ནོ་ར། པར་སིག་ཟེར་གོ། པར་སིག་གི་དབྱངས་གསལ་ཡི་གེ། དེ་གི་ད་ཡིན་གྱི་ན་ཧིན་དི་དབྱངས་གསལ་ཡི་གེ། ད་ཧིན་དི་དབྱངས་གསལ་ཡི་གེ་འདི་ད་ཅི་ཞིག་གོ་ནོ་ཚངས་ཡི་གེ་དེ་ལ་སོགས་ཁོངས། ད་པ་ར་མི་ཡི་གེ་ཟེར་གོ་ནོ་དེར་ཧིན་དི་དབྱངས་གསལ་ཡི་གེ་འདི་དང་། ད་ཧིན་དི་དབྱངས་གསལ་ཡི་གེ། པོ་སི་དབྱངས་གསལ་ཡི་གེ། ཤི་པོ་ལ་དབྱངས་གསལ་ཡི་གེ་འདི་ཚང་མ་ཡིན་གྱི་ན་ཨ་མ་ལ་ཡི་གེ་འདིའི་ནང་ནས་དར་ཡོང་། སྤྱི་ལོ་སྔོན་གྱི་དུས་རབས་གཉིས་པ་སྐབས་སུ། འདི་བཤད་གོ་གི་མིན་ཏེ། སྤྱི་ལོ་སྔོན་གྱི་དུས་རབས་8པ་ནས་གཉིས་པའི་བར་དུ་ཨ་ལ་མ་ཡི་གེ་འདི་བེད་སྤྱོད་བཏང་ཟིན། རྗེས་སུ་ཡིན་གྱི་ན་ད་དེ་ཚང་མ་ད་སྐད་རིགས་མི་འདྲ་བ་འདི་མོ་ཡི་གེ་མི་འདྲ་བ་འདི་མོ་བཞི་དར། ཞི་པོ་ལི་ཡི་གེ་གྲུ་བཞི་མ། ན་ཡི་པོ་སི་དབྱངས་གསལ་ཡི་གེ། ད་ཧིན་དི་དབྱངས་གསལ་ཡི་གེ། ད་ཧིན་དི་དབྱངས་གསལ་ཡི་གེ་ནི་ད་ཡིན་ན་པ་ར་མའི་དབྱངས་གསལ་ཡི་གེ་ཟེར་གོ་ནོ་དེ་རོ་ཨ་ཤོ་ཀ་གི་སྐབས་སུ་བེད་སྤྱོད་གཏོང་གོ་ནོ་ད་ཅིག་རོ་སྒྲོམ་སྟེང་གི་ཡིག་གཟུགས་དེ་རེད། དེ་ད་ཡིན་ན་ན་པ་ཐའི་དབྱངས་གསལ་ཡི་གེ་ཟེར། ན་པ་ཐའི་དབྱངས་གསལ་ཡི་གེ། ཤི་ལི་ཡ་དབྱངས་གསལ་ཡི་གེ་སོགས་ཡིན། ཧིན་དི་དབྱངས་གསལ་ཡི་གེ་རེད། དེང་རབས་ཀྱི་ཧིན་དི་དབྱངས་གི་གོ་མེན། མེན་ཡིག། མེན་ཡིག་ཟེར་གོ་ནོ་འབར་མ་ཡི་གེ་རེད། མེན་ཏན་ཡིག། དེ་ནས་ཡིན་གྱི་ན་ལོ་ཡིག། དེ་ནས་ཡིན་གྱི་ན་ཏེ་ཡིག། འདི་ཏའི་ཙུའུ་བེད་སྤྱོད་གཏོང་ནོ་ཡི་གེ་དེ། ད་ཅི་བོད་ཡིག་སོགས། འདི་ལ་སོགས་པ་ཡིན་གྱི་ན་ཧིན་དི་དབྱངས་གསལ་ཡི་གེ་ལས་ཕབ་ཏུ་ཟེར་གོ། གོ་མེན་ཡི་གེ། མེན་ཡིག། ལི་ཡིག། ཏེ་ཡིག། ཏེ་ཡིག་འདི་འུ་ཆོ་བོད་སྐད་ལ་ཙི་གེ་ཟིག་མི་གཅིག། དེ་མ་གཏོགས་ཁོ་ཡིན་ན་གོ་མེན་ཡི་གེ་དང་ཧིན་དི་ཡི་གེ་འདི་ཚང་མ་ད་སྦྱངས་ནས་བལྟས་ན་ཕལ་ཆེར་ཡིག་གཟུགས་གཅིག་པ་ཏག་ཏག་རེད། ད་ལ་ཨ་ཅི་རྒྱ་གར་སྐད་མ་སྦྱངས་ན་ཡིག་གཟུགས་གཅིག་ཏུ་ནོར་འགྲོ་རྒྱུ་དེ་མོ་གི་ཡིག་གཟུགས་འདྲ་བ་རེད། ད་འདི་ཏའི་ཙུའུ་ཡི་གེ་འདི་ཙི་གེ་ཟིག་མི་གཅིག་ནས་བཏང་ཆོག། ཅིག་ཨང་གི་གི་གུ་ཨང་གི་དྲུག་ཅན་པོ་ཨང་གི་དགུ་ཅན་པོ་དེ་མོ་བྲིས་ཡ་ར། ཐད་ཀྲི། ད་ཅི་བོད་ཡིག་ཡིན་གྱི་ན་དེ། དེ་གི་ཡིན་གྱི་ན་ཤི་ལི་ཡ་དབྱངས་གསལ་ཡི་གེ་ཟེར། འདི་ཞིག་གི་ཧྲ་གི། ཤི་ལི་ཡ་དབྱངས་གསལ་ཡི་གེ་དེ་ཡིན་གྱི་ན་ཅང་ཅུའུ་ཆོས་ལུགས་ཤར་དུ་དར་བ་དང་བསྟུན་ནས་དེའི་ནང་ནས་ཡིན་གྱི་ན་སུའུ་ཁྲི་ཡི་གེ་མཚན་བརྗོད་རྒྱུ་ནས་ཧུའེ་ཧི། འདི་ཧུའེ་ཧི་ཟེར་གོ་ནོ་འདི་རྒྱ་ཡིག་གི་ཧུའེ་ཧི་ཟེར་གོ་ནོ་དེ་ས་རེད། ཧུའེ་ཧི་ཝུན་ཟེར་གོ་ནོ་དེ། ད་ཅི་ཡིན་གྱི་ན་དེང་སང་གི་སོག་ཡིག་ནང་སོག་གི་ཡི་གེ་དེ་ད་འདི་ཡི་གེ་འདི་རེད། ནང་སོག་ཡི་གེ་ཐ་ར་ནང་ཐ་ར་འདྲ། ནང་སོག་ཡི་གེ་འདི། ཧུའེ་ཧི་ཡི་གེ་འདི། དེ་ནས་ཡིན་གྱི་ན་མན་ཇུ་གི་ཡི་གེ་ར་འདི་རེད། མན་ཇུ། ད་མན་ཇུ་ཡི་གེ་འདི་ཕྱི་ལོ་དུས་རབས་16པ་ན་ད་མན་ཇུ་རྒྱལ་རབས་བཙུགས་ནས་དེ་གི་སོག་ཡིག་ག་དཔེ་བལྟས་ནས་ད་བྲིས་ནོ། ཧེ་ཧེ་ཡི་གེ། ཧོ་ཧོ་ཡི་གེ། ཧོ་ཧོ་ཡི་གེ་འདི་ཧྲུང་གོ་ཆི་ན་ཤིན་ཅང་ཆེ་བ་ཆོ་གཏོང་གོ་ནི་སོང་། ཧོ་ཧེ་ཧུའེ་ཧི་ཝུན་འདི་ལོ་རྒྱུས་འདི་ཡི་གུར་ཆེ་བོ་བར་ཆོ་གཏོང་ཧེ་འགྲོ་ནོ་འདི། ཧུའེ་ཧི་ཡི་གེ་དེ་ཆོས་ཡིན་གྱི་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་འདི་ཧེབ་ཏིག། ཁི་ཆོ་ཡིན་གྱི་ན་ཡི་གེ་བར་ཆོ་གཏོང་ནོ་འདི་ཧུའེ་ཧི་ཡི་གེ་དེར་སོང་། འདི། ད་དེ་གི་ཡིན་གྱི་ན། སོག་ཆོ་གི་ཡིན་གྱི་ན་སངས་རྒྱས་ཆོས་ལུགས་ལ་དད་པ་ཡེད་གོ་ནོ་སངས་རྒྱས་ཆོས་ལུགས་དེ་གང་ནས་དར་ཡོང་ཟེར་ན། ཤིན་ཅང་ནས་ཚུར་དར་ཡོང་། ཤིན་ཅང་ནས་ཚུར་ཁྱེར་ཡོང་ནོ་གི་གྲྭ་བ་དེ་ལ་སོགས་གི། ད་ཐོག་མར་སོག་པ་སངས་རྒྱས་ཆོས་ལུགས་ནང་བསྟན་དེ་དར་གི་ཞིག་ཟེར་དུ་ཟེར་གོ། ད་དེ་དུས་ད་ཡིག་གཟུགས་ནི་ད་ཧོ་ཧོ་ཡི་གེ་འདི་ཡིན། དེ་གི་དང་སོང་ཆུ་ལང་ཀྲུའུ་ག་སོང་ར། ལང་ཀྲུའུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཝུ་ཝེ། དེང་སང་གི་ས་ཝུ་ཝེ་སོང་ར། ཧུའེ་ཧི་ཡི་གེ་འདི་ཞིག་གི། ཙི་གེ་ཟིག་རྒྱུ་མཚན་ཡོད་གི། སོག་ཡིག་མན་ཇུ་ཡི་གེ་ལ་སོགས་དབྱངས་གསལ་ཡི་གེ་བྱུང་། ཡོན་རྒྱལ་རབས་ཀྱི་ལོ་རྒྱུས་དེབ་ཐེར་དུ་བཀོད་པ་ལྟར་ན་ཟེར་གོ་གི། འདི་ཡོན་རྒྱལ་རབས་ཀྱི་ལོ་རྒྱུས་ཟེར་གོ་ནོ་ད་འདི་མིང་གོ་ཡོན་ལིག་ཟེར་གོ་ནོ་དཔེ་ཆ་དེར། དེའི་ནང་ན་ཡིན་གྱི་ན་སྤྱི་ལོ་འདི་གི་ལོ་ཇིང་གུར་རྒྱལ་པོ་ཟེར་གོ་གི་མོ། ད་ཁྲིན་ཆི་སི་ཧེ་རམ། དེ་གི་ཡིན་གྱི་ན་ནི་མན་ཚོ་བ་ཏུ་ཇི་སི་ཟེར་གོ་གི། འདི་ཧ་ར་ཤིན་ཅང་ཚ་གི། ད་ཡི་གུར་བ་འདི་ཐ་ཐ་ཐུང་ཨ་ཡིས་རྒྱལ་སྲིད་དང་བཅས་པ་ལ་ཡི་གུར་གི་ཡི་གེ་ཡིས་སོག་སྐད་འབྲི་ཐབས་ཁྲིད་དགོས་བཀའ་གནང་ཟེར་གོ་འདི། ད་འདི་གི་ཡི་གུར་ཡི་གེ་འདི་ད་དེང་སང་གི་ཡིན་གྱི་ན་ཤིན་ཅང་གི་བེད་སྤྱོད་གཏོང་གོ་ནོ་ཨ་ལ་པོ་ཡིག་གཟུགས་དེ་དག་མ་རེད། ཨ་ཅེ་ཧུའེ་ཧི་ཝུན་འདི་ད་སོག་ཆོ་བེད་སྤྱོད་གཏོང་ནོ་ཡིག་གཟུགས་འདི་རེད། དེར་བརྟེན་སོག་ཡིག་གི་དབྱངས་གསལ་ཡི་གེ་ནི་ཧུའེ་ཧི་དབྱངས་གསལ་ཡི་གེ་ལས་བྱུང་བ་ཡིན། ཧུའེ་ཧི་ཝུན་ཟེར་གོ་ད་དེང་སང་གི་ཅི་སོག་ཅི་འགྲོ་ནོ་འདི་རེད། ཡིག་གཟུགས་འདི་རེད། ད་འདིའི་ནང་ན་འདི་བཤད་དགོས་དོན་རྒྱུ་མཚན་ཆི་རེད་ཟེར་ན། ཅི་བོད་ཀྱི་ལོ་རྒྱུས་ནང་བལྟས་སོང་ན་དེང་སང་སོག་ཡིག་འདི་འགྲོ་མགོན་འཕགས་པ་གིས་བཟོས་ནི་ཡིན། ད་ཟེར། ཨ་ཁུ་དམུ་དགེ་བསམ་གཏན་བཟང་གི་གསུང་རྩོམ། དེ་ནས་ཡིན་གྱི་ན་ཅི་ཅོ་ནེ་བསྟན་འགྱུར་དཀར་ཆག་གི་ནང་ན་ར། སྐད་ཆ་དེ་གསལ་བོ་བཤད་ཐུབ་ཤེས་རེད་བྱུང་། སོག་ཡིག་ཆི་ཟེར་ན་འགྲོ་མགོན་འཕགས་པ་བཟོས་ནོ་དེ་རྫ་ནས། སྨོན་ལམ་འོད་ཟེར་ཞེས་ཡིན་གྱི་ན་གྲྭ་བ་འདི་གི་ཡིན་གྱི་ན་ད་འཐུས་ཇེ་ཚང་དུ་བཏང་ནས་དེ་རྒྱལ་བའི་བཀའ་བསྟན་འགྱུར་ཧོར་ཡིག་ལ་བསྒྱུར་བ་ཡིན་ཟེར་སྐད་ཆ་དེ་ག་བཤད། ད་ལྟ་ནོར་སོང་། ད་ཨ་ཆུ་གཉིས་བཤད་ན་དགའ་སྤྲོ་བར་ད་མི་རིགས་ཁུལ་གི་སོག་པོ་ལ་སོགས་གི་ཞིབ་འཇུག་ཅིག་ཡོང་ན་ད་འདི་རེད། ད་འདི་ཡིན་གྱི་ན་དཔེ་ཧུ་ཡིག་འདི་ར་ཕྱིས་གི་སངས་རྒྱས་ཆོས་ལུགས་གི་ཁུ་ག་ནང་ཚན་ཟེར་མོ། འདི་གི་ད་འདི་ར་ཅིག་ཡིག་ནོར་ཆེ་ན་ཨ་ཆུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དུ་ཡིན་གྱི་ན་འདི་ཧ་དེ་གི་ཡིན་གྱི་ན་ཁུ་ཆུ་གི་ཆོས་ལུགས་འདི་སོག་ཆུ་ཆོས་ལུགས་འདི་ཡིན་གྱི་ན་ཤིན་ཅང་ནས་ཚུར་ར་དར་ཡོང་། དེ་གི་ད་འུ་ཆོ་ཡིན་གྱི་ན་དེ་མ་བྱུང་གོང་ཡང་བཀའ་བརྒྱུད་པ་གི་བླ་མ་མང་ཟིག་ཡོད་གི་ཟིག་ད་དེ་འུ་ཆོ་ཚང་མ་གི་ཤེས་གི། འདི་ར་ལྕོག་ཚན་ཟིག་ཡོད་གི། ད་འདི་ཡོངས་རྫོགས་ཞི་ལི་ཡ་ཡང་ཟེར་གི་འདི་ན་ཡོད། ད་འདི་ད་པ་ཐི་ཡང་ཟེར་གི་སོང་། ཡ་ཆུ་མ་ཟོ་ཧྲོ་དང་བཤད་པ།